འཛམ་གླིང་འདིའི་ནང་མི་ས་ཡ་མང་པོ་ཆེས་དབུལ་ཕོངས་ཀྱི་གནས་སྟངས་འོག་དུས་ཐོག་ཏུ་ཁ་ཟས་རག་མིན་དང་བདེ་འཇགས་ངང་ཉལ་སའང་རག་མིན་སོགས་ཀྱི་དཀའ་ངལ་དུ་མ་འཕྲད་བཞིན་པའི་སྐབས་འདིར། བཙན་བྱོལ་བོད་མི་རྣམས་རྒྱལ་ཁབ་མེད་པའི་སྐྱབས་བཅོལ་བ་ཞིག་ཡིན་ནའང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་འཛམ་གླིང་འདིའི་སྟེང་བཙན་བྱོལ་བ་ཚགས་ཚུད་ཤོས་ཤིག་ཏུ་ངོས་འཛིན་གནང་གི་ཡོད། འོན་ཀྱང་འདི་ལྟ་བུའི་གནས་སྟངས་ལ་ལྟོས་མེད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁ་ཤས་ནང་དུས་ད་ལྟའང་དབུལ་ཕོངས་ཉམ་ཐག་རིགས་མི་ཉུང་བ་ཞིག་ཡོད་པའི་ཐོག་དབང་པོ་ཞན་པའི་དམིགས་བསལ་དགོས་མཁོ་ཅན་དང་ལྷག་པར་ནང་མི་མེད་པར་ཁེར་རྐྱང་ལུས་པའི་རྒན་འཁོགས་ནད་གཅོང་ཡང་མི་ཉུང་བ་ཞིག་ཡོད་པ་རེད། ཨོ་ཤི་གཞན་ཕན་ཚོགས་ཆུང་ཟེར་བ་ནི་འདི་ལྟ་བུའི་མི་སྣར་རེ་བའི་འོད་སྣང་བཞིན་ལྷག་བསམ་ཟོལ་མེད་ཀྱི་ཕྱག་རོགས་གནང་མཁན་གྱི་ཚོགས་པ་ཞིག་ཡིན་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་དེ་སྔོན་ཨོ་རི་ཤ་མངའ་སྡེའི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་བསྐྱོད་སྐབས་ཕྱི་ལོ་2012ལོར་ཐོག་མར་གསར་འཛུགས་གནང་བའི་ཚོགས་ཆུང་དེའི་ཚོགས་གཙོ་གཞིས་གྲོང་ལྔ་པའི་པད་མ་རྒྱལ་པོ་ལགས་དང་ཐུག་འཕྲད་བྱས་པ་ཡིན། ངའི་མིང་ལ་པད་མ་རྒྱལ་པོ་ལབ་ཡོད། ཨ་ནི་ཨོ་རི་ས་གཞིས་གྲོང་ལྔ་པ། ཁང་ཀླད་128ནང་ལ་འདུག་བསྡད་ཡོད། ད་ང་ཚོ་སྔོན་མ་ག་ལ་ང་ཚོ་ཨོ་རི་ས་གཞིས་ཆགས་ནང་ལ་སྐྱོ་བོ་མང་པོ་ཅིག་ཡོད་རེད། འདི་སྐབས་སུ་ལ་ད་ང་རང་ཡིན་ན་འདི་སྒང་ལ་མཉམ་དུ་ལ་དུས་སྐྱོ་བོ་ནས་ཡར་འཚར་ལོངས་བྱེད་རྒྱུ་ཅིག་འདུག་ཆགས་བསྡད་དུས། ཨ་ནི་འདི་སྒང་ལ་ད་ང་རང་ཚོ་འདི་གཞན་ཕན་ནང་ལ་ཚོགས་མི་ཡོད་བསྡད་མཁན་གྱི་ཚང་མ་འདུག་སྐྱོ་བོ་ཅིག་ནང་ལ་ཡར་འཚར་ལོངས་བྱེད་སླེབས་བསྡད་རྒྱུ་ཅིག་རེད། འདི་ག་ལ་དེ་དུས་སྐབས་ལ་ད་ང་ཚོ་དེ་སྐྱོ་བོ་ཡིན་དུས་ཙམ་པ་ཚེ་རྗེས་ལ་ནི་ང་ཚོ་དཔལ་འབྱོར་གནས་སྟངས་དེ་ཅིག་དེ་ཡག་པོ་ཆགས་དུས་ཙམ་པ་ལ་ནི་ང་རང་ཚོ་ངོ་ཤེས་པ་གྲོགས་པོ་ཚང་མ་ཀེམ་ལྔ་ནང་ལ་ང་རང་ཚོ་ངོ་ཤེས་པ་དེ་འདྲའི་གྲོགས་པོ་ཡོད་རེད། ད་ལྟ་ཚོགས་མི་ནང་ལ་ཡོད་བསྡད་མཁན། ཨ་ནི་ཁོང་ཚོ་མཉམ་དུ་ལ་ང་ཚོ་ད་ག་དུས་ན་འཛོམས་འཛོམས་ཏག་ཏག་བྱེད་བསྡད་ཡོད་རེད། བྱེད་དུས་ཙམ་པ་ལ་ང་ཚོ་གཞིས་ཆགས་ནང་ལ་ཀེམ་ནང་ལ་སྐྱོ་བོ་ཡོད་དུས་ཙམ་པ་སྐྱོ་བོ་ཡོད་མཁན་དེ་ཚོ་ལ་ཨ་ནི་ང་ཚོ་ཚོགས་མི་ང་རང་ཚོ་གི་ད་གྲོགས་པོ་ནང་ལ་ཚོགས་པ་མ་བཙུགས་གོང་ནས་ཨ་ནི་ཅིག་སོ་སོ་ངོས་ནས་སྒེར་ངོས་ནས་པ་གུ་ནས་བཏོན་བྱས་ཨ་ནི་ཅིག་ངོ་ཤེས་པ་ལ་སློང་རྒྱག་བྱས་ཨ་ནི་སྐྱོ་བོ་ལ་ཡང་དཀའ་ངལ་ཅིག་སེལ་བསྡད་ཡོད་རེད། ཨ་ནི་དེ་དུས་ཙམ་པ་ལ་ང་ཚོ་ཚོགས་མི་ནང་ང་ཚོ་ད་གྲོགས་པོ་ནང་ལོགས་ལ་ཡང་འཛོམས་བྱེད་དུས་ཙམ་པ་ལ། ད་དེ་འདྲས་ཅིག་བྱེད་བསྡད་ན་ཨ་ནི་སྐྱོ་བོ་གི་དཀའ་ངལ་ཅིག་སེལ་ཐུབ་ས་མ་རེད། ཨ་ནི་ང་ཚོ་ཚོགས་པ་ཅིག་བཙུགས་ན་ཅིག་ཡག་པོ་ཡོང་བྱས་ཨ་ནི་ཅིག་དཀའ་ངལ་ཅིག་སེལ་ཐུབ་ཀྱི་རེད། ཨ་ནི་ཅིག་ང་ཚོ་ཚོགས་མི་ནང་ལ་ད་ལྟ་ང་ཚོ་ཚོགས་པ་ནང་ཚོགས་མི་ཚང་མ་གིས་མོས་མཐུན་བྱས་བྱས་ཨ་ནི་ད་ལྟ་བླ་མ་ང་ཚོ་ཀེམ་ལྔ་པ་ནང་ལ་བླ་མ་ཆགས་མེད་རིན་པོ་ཆེ་སྲས་གསང་སྤྲུལ་རིན་པོ་ཆེ་ཁོང་ལ་ཡ་མཚན་ཅིག་ཡ་ཅིག་ཡ་ཞུ་དུས། ཁོང་གིས་མཚན་ཅིག་གཞན་ཕན་ཚོགས་ཆུང་ལ་བྱས་53,000ཅིག་གསོལ་རས་གནང་བྱས་ཨ་ནི་སྐྱོ་བོ་ལ་དཀའ་ངལ་ཡག་པོ་ཅིག་གང་ཐུབ་ཐུབ་ཅིག་རོགས་པ་བྱེད་རོགས་ཅིག་ཁོང་རིན་པོ་ཆེ་གིས་གསུངས་སོང་། ཨ་ནི་དེ་ལ་ཡང་ང་ཚོ་ཡར་སླེབས་བྱས་ཨ་ནི་ཕྱི་རྒྱལ་ཁག་ནང་ཡོད་མཁན་རེད། ཨ་ནི་འདི་ནང་ལ་ཡ་ཅིག་པར་ཊི་འདྲ་བོ་ཅིག་ཊི་པར་ཊི་འདྲ་བོ་ཅིག་བཏང་བྱས་དཔལ་འབྱོར་འདུ་འགོད་འདྲ་བོ་ཅིག་འདུག་བྱས་བྱས་ཨ་ནི་ད་ཚོགས་པ་འདི་འགོ་བཙུགས་པ་འདི་2012ཀྱི་སྤྱི་ཟླ་དང་པོ་ཏ་རིག་1ནས་ང་ཚོ་འདུག་འགོ་བཙུགས་པ་རེད། ཚོགས་པ་དེ་ཐོག་མར་གསར་འཛུགས་གནང་སྐབས་གཞིས་ཆགས་དེའི་ནང་སྒོ་གང་ཅིའི་ཐད་ནས་རོགས་རམ་གྱི་དགོས་མཁོ་ཆེ་བའི་བོད་མིའི་རྒན་འཁོགས་དང་ཉམ་ཐག་ཁྱོན་60ཙམ་རག་པ་དང་། ཚོགས་པའི་ངོས་ནས་ཁོང་རྣམས་ལ་དངུལ་གྱི་རོགས་རམ་ཙམ་མ་ཡིན་པར་ཁང་པ་གཙང་བཟོ་དང་ཟས་དང་ནང་ཆས་སོགས་མཁོ་སྤྲོད། སྨན་བཅོས་ཀྱི་རོགས་རམ། དེ་བཞིན་མི་ཤི་དོན་རྐྱེན་སྐབས་ཕྱོགས་གང་སའི་རོགས་རམ་གནང་བཞིན་འདུག་ལ། དེ་ཡང་གཙོ་བོ་ཕྱི་རྒྱལ་ཁག་ཏུ་ཡོད་པའི་གཞིས་མི་ཟུར་པ་ཚོའི་དཔལ་འབྱོར་འདུ་འགོད་སོགས་ཀྱི་རྒྱབ་རྟེན་ལ་བརྟེན་ནས་གནང་བ་ཞིག་རེད་འདུག། ནས་འགོ་བཙུགས་དུས་འདི་ནས་ཡང་ང་ཚོ་ནི་སོ་སོ་ཀེམ་གྱི་ནང་ལ་སྐྱོ་བོ་སུ་སུ་འདུག་སོ་སོ་ཚོགས་མི་གི་འདི་ནང་ལ་འགྲོ་བྱས་དཀའ་ངལ་ག་རེ་འདུག་འདི་དཀའ་ངལ་ཁྱོད་རང་ཚོགས་པ་ནང་ལ་ཡ་འདུག་ལེན་བྱས་འདི་ཡ་ང་ཚོ་དེ་དུས་ཁྱོན་བསྡོམས་60ཡོད་རྒན་འཁོགས་སྐྱོ་བོ་ང་ཚོ་གཞན་ཕན་ནང་ལ་ཡོད་དེ། ཡ་དེ་ཚོ་ཚང་མ་ལ་ང་ཚོ་ངོས་ནས་དཀའ་ངལ་ག་རེ་ག་རེ་སེལ་གྱི་ཡོད་ལབ་ན། གཅིག་ཟ་ཡ་ཟ་བཅའི་རིགས་བྱུང་བ་རེད། གཅིག་ནང་གི་ནང་ཆས་དཀའ་ངལ་ཡོད་པ་ཡིན་ན་འདི་ལ་གཅིག་སེལ་རེད། ཤུགས་ཆེ་ཤོས་དེ་གཅིག་ན་ཚ་བྱུང་ན་སྨན་བཅོས་འགྲོ་སོང་བཏང་ཡ་ཕྱི་ལོགས་ཁག་ལ་འགྲོ་ཡ་ལ་འགྲོ་སོང་ཧ་ལས་པ་ཅིག་འགྲོ་གི་ཡོད་རེད། འདི་ལ་ཡ་འགྲོ་སོང་བཏང་ཡ་དང་། ང་རང་ཚོ་གི་རྒན་འཁོགས་ཁག་དེ་བ་ཡིན་ན་ནི་ང་ཚོ་གི་ད་ཅིག་ཁང་པ་གཙང་མ་བཟོ་ཡ་རེད། ཅིག་རྒན་འཁོགས་ལ་དུག་ལོག་སྤྲོད་ཡ་གི་ཝ་ཤིང་མེ་ཤིན་བཙུགས་ཡོད་རེད། འདི་ཚོ་དུག་ལོག་འདི་ཚོ་ལེན་བྱས་ཝ་ཤིང་མེ་ཤིན་སྤྲོད་ཡ་དང་། ཅིག་ན་ཚ་བྱུང་ན་སྨན་ཁང་ལ་ཁྲིད་འགྲོ་ཡ་དང་ཅིག་ག་རི་གི་མཐུན་རྐྱེན་རེད། ཅིག་ནད་གཡོག་རྒྱུག་མཁན་གྱི་མི་ཚེ་རེད། འདི་ཚོ་ཚང་མ་འགོ་ནས་གཞུག་བར་དུ་ད་སྨན་ཁང་འགྲོ་ཡ་གི་ག་རི་དགོས་ན་འོང་འདི་སྣེ་འཛོམས་འདི་ང་ཚོ་མཐུན་འབྲེལ་སྦྱར་གྱི་ཡོད་རེད། ལགས་སོ། ད་དེ་ནས་ད་ང་ཚོ་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་གཅིག་དེ་ད་སྐྱེ་བའི་སྐབས་དེ་དང་སྐུ་གྲོངས་པའི་དུས་ཚོད་དེ་རེད་བ། དཔེར་ན་ད་ལྟ་ངས་ནང་ལོགས་ལ་འདུག་ལྟ་ཅིག་ལྟ་དུས་ཙམ་པ་ལ་རྣམ་པ་ཚོ་ ཕུང་ཁམས་འདི་འདྲའི་ཁ་ཤས་ཤིག་ཉོས་འདུག་དེ་ཚོ་རྣམ་པ་ཚོ་དགོངས་པ་ག་འདྲ་འདྲ་བོ་ཅིག་བཞེས་ནས་ཉོས་རེད། ད་ད་ལྟ་ང་ཚོ་ཨོ་རི་ས་ནང་ལ་མི་འདས་གྲོངས་འགྲོ་དུས་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་ན་ད་ལམ་སང་ཅིག་སྐྲག་གི་ཡོད་མ་རེད། ད་ཉི་མ་གསུམ་བཞི་ད་ང་ཚོ་གི་ཅིག་རྩིས་སྐོར་བྱས་ག་རེ་བབས་པ་ནང་བཞིན་གྱི་ང་ཚོ་བཞག་གི་ཡོད་རེད། ཁ་ཤས་ཡང་སྤུ་གུ་ཕྱི་རྒྱལ་ལ་བྱས་བྱས་ཡང་འདི་ལ་ཐུག་འཕྲད་བྱེད་དུས་ཡང་ཉི་མ་ཁ་ཤས་འདུག་བཞག་བསྡད་ཡོད་རེད། འདི་འདྲའི་སྐབས་ལ་ནི་ང་ཚོ་མི་མང་པོ་ཅིག་ང་ཚོ་ད་འདི་ནང་བཞིན་གྱི་ང་རང་ཚོ་ནང་མི་ནང་ང་རང་ཚོ་རྨོ་མོ་རེད། འདི་ཚོ་གྲོངས་དུས་ཙམ་པ་ལ་ཅིག་བ་རམ་པུ་ལ་ག་རི་དང་པོ་ཡིན་ལ་ག་རི་ཐབས་ཤེས་བྱེད་ཡ་དང་། ཨ་ནི་རྒྱལ་ས་ཐག་རིང་པོ་བྱེད་དུས་འཁྱག་པ་ཉོ་ག་འགྲོ་ཡ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་ག་ལ་འཁྱག་པ་ཉོ་བ་མ་ཟད་འདི་ནང་ལ་བགྲེས་སོགས་དགོས་རེད། ཨ་ནི་འདི་ནང་ལ་ནང་ལ་བཞག་དུས་བྱེ་མ་སྤུངས་ཡ་དང་། ཨ་ནི་ནང་ལ་ཆུ་ཐིགས་པ་རྒྱག་ཡ། ཉི་མ་གཅིག་གཉིས་ལ་ཚ་བ་ཆེན་པོ་ཡོད་དུས་འཁྱག་པ་པུ་ར་བཞུར་འགྲོ་བྱས་དཀའ་ངལ་ཆེན་པོ་ཅིག་ཡང་སེ་ཡང་སེ་འཁྱག་པ་ཉོ་དགོས་འདྲ་བོ་ཆགས་བསྡད་ཡོད་རེད། འདི་འདྲའི་དཀའ་ངལ་དང་བཅས་ང་ཚོ་ཚོགས་མི་ནང་ལ་ཡང་འདི་འདྲའི་གནས་སྟངས་མཐོང་རྗེས་ང་ཚོ་ཚོགས་མི་གིས་གྲོས་བྱས་བྱས་ཚོགས་འདུ་ཚོགས་བྱས་འདི་འདྲའི་ཅིག་མི་མང་ལ་ཕན་ཐོགས་ཡ་ཅིག་ཉོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ལབ་ནས་ང་ཚོ་ཚོགས་མིས་ཐག་གཅོད་བྱས་བྱས་ཅིག་གིས་ད་ང་རང་ཚོ་དོགས་པ་རྣམ་རྟོག་མང་པོ་རེད་དེ། འདི་ལ་མ་འཛེམས་པ་བྱས་ནས་འདི་འདྲའི་ཅིག་འཁྱག་སྒམ་གཉིས་བྱས། སྐམ་གློག་གཉིས་ཅིག་ཡང་ཉོས་ཡོད་རེད། ད་ལྟ་ཕུང་པོ་བཞག་ས་གཅིག་དེ་ད་ལྟ་USA་ཐུབ་བསྟན་ཤེས་རབ་ལགས་ཀྱིས་འདུག་སེ་གནང་ཡོད་རེད། གཅིག་དེ་སྐམ་གློག་གཅིག་དེ་ད་ལྟ་ཊི་ཝེ་ཕོན་ནས་འདུག་སེ་གནང་ཡོད་རེད། ལགས་སོ། དཔེར་ན་ཅོ་ཅོ་ད་ལྟ་ཕུང་ཁམས་དང་དེ་ཚོ་ཡིན་པ་ཡིན་ན་ད་རིན་མེད་ཐོག་ནས་གཡར་གནང་གི་ཡོད་རེད། ག་འདྲ་རེད་ཡང་ཅིག་ད་དེ་ང་ཚོ་གི་ཕུང་པོ་བཞག་ས་དང་སྐམ་གློག་འདི་ཚོ་ཚང་མ་སུ་ར་ཅིག་མི་ཤི་སྐད་ཅིག་བྱུང་བ་ཡིན་ན་འདི་ལ་ཚང་མ་འཁྱེར་ཆོག་ཆོག་ཅིག་ཡོད་རེད། ཚང་མ་གི་སྤྱི་པའི་གི་ཅ་ལག་ཆགས་བསྡད་དུས་ཚང་མ་འཁྱེར་ཆོག་ཆོག་འདྲ་བོ་ཡོད་རེད། འདི་ལ་ཡང་གླ་མེད་པའི་ཐོག་ནས་རིན་མེད་ཐོག་ནས་རེད། དོ་བདག་སོ་སོ་ཡང་དགའ་ཚོར་ཐོག་ནས་ཡང་ཅིག་ཕུལ་མཁན་འདྲ་བོ་བྱུང་བ་ཡིན་ན་འདི་ལ་ཡང་ང་ཚོ་གི་ལེན་བསྡད་ཡོད་རེད། ལགས་སོ། ད་ལྟ་ཚོགས་པ་ག་འདྲ་འདྲ་བོ་ཡིན་པ་ཡིན་ནའི་རེད། ད་སྤྱིར་བཏང་གཞན་དོན་སྒྲུབ་མཁན་གྱི་ཚོགས་པ་འདྲ་བོ་ཡིན་ན་ག་དུས་ཡིན་ནའི་ད་ཅིག་ཕར་བཏང་བསྡད་ཡ་དེ་ཤུགས་ཆེ་ཡོང་གི་རེད་བ། འགྲོ་སོང་དེ་ཤུགས་ཆེན་པོ་རེད། སོང་ཙང་ཅོ་ཅོ་ཁྱེད་ཚོ་དཔལ་འབྱོར་འདུ་འགོད་ག་འདྲས་གནང་གི་ཡོད་རེད། ད་དེ་ང་ཚོ་གཞན་ཕན་གྱི་དཔལ་འབྱོར་ཡོང་འབབ་དེ་ད་གཞིས་ཆགས་ངོས་ནས་ཕྱི་རྒྱལ་ཁག་ནས་ཡོང་མཁན་དང་ང་ཚོ་ཊི་པར་ཊི་དང་ཨ་ནི་འདི་འདྲ་ཅིག་བཏང་བྱས་ང་ཚོ་ཕྱི་རྒྱལ་ཁག་ཚང་མ་རུག་རུག་བྱས། འདི་ལ་དཔལ་འབྱོར་འདུ་འགོད་ཀྱི་ཚང་མ་གི་གཞན་ཕན་ཚོགས་པ་འདི་ཧ་གོ་བསྡད་དུས་ཚང་མ་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་འདི་མ་ཚད་པའི་གི་ང་ཚོ་ད་ལྟ་ཨོ་རི་ས་ནང་ལ་ཀོན་སར་ཚུགས་ཡོད་རེད། འདི་མ་ཚད་པའི་གི་ད་ལྟ་སུད་སི་ལ་ཡིན་ན་ད་སུད་སི་གི་སོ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 ་གཞན་ཕན་ལ་ཅིག་རྒྱབ་སྐྱོར་བྱེད་མཁན་ཡོད་རེད་བ། བསོད་ནམས་དགེ་ལེགས་རེད། ཀེམ་གསུམ་པ་རེད། ཁོང་གིས་ནི་འགན་འཁྱེར་བྱས་ནི་ཨོ་རི་ས་ཚང་མ་གིས་ནི་མི་མང་ཚང་མ་གིས་ད་ཅིག་བོད་པ་ཡོངས་གྲགས་ཀྱིས་ནི་རྒྱབ་སྐྱོར་གནང་བྱས་དཔལ་འབྱོར་འདུ་འགོད་ད་ཅིག་མཚན་ཚོགས་རེད། ཅིག་པར་ཊི་འདྲ་བོ་ཚུགས་བྱས་འདི་འདྲ་ཞིག་ཡར་བསྐུར་གྱི་ཡོད་རེད། འདི་ནང་བཞིན་གྱི་ཨ་རི་ནང་ལ་ཡིན་ན་བསྟན་འཛིན་ཆོས་བཟང་རེད། ཕུན་ཚོགས་རིག་འཛིན་རེད། འདི་ནང་བཞིན་གྱི་ཁོང་ཚོ་འགན་འཁྱེར་བྱས་ཨོ་རི་ས་དང་བོད་མི་ཡོངས་རྫོགས་ཀྱིས་ནི་རྒྱབ་སྐྱོར་གནང་བྱས་ནི་འདི་དཔལ་འབྱོར་བསྡུ་རུབ་བྱས་ནི་བསྐུར་ཡོང་གི་ཡོད་རེད། འདི་ནང་བཞིན་གྱི་མི་ནི་སོ་ཊ་ནང་ལ་ཡིན་ན་ཤེས་རབ་མཚོ་མོ་གི་ཁོ་རང་ཤེས་རབ་མཚོ་མོ་ནང་མི་ཚང་མ་གིས་བྱས་ནི་འདི་ནང་བཞིན་གྱི་མི་ནི་སོ་ཊ་ནང་ལ་ཡོད་མཁན་བོད་མི་ཚང་མ་གིས་རྒྱབ་སྐྱོར་གནང་བྱས་དཔལ་འབྱོར་བསྡུ་རུབ་བྱས་ནས་འདི་ནང་བཞིན་གྱི་ཨ་ནི་མང་པོ་ཅིག་དཔལ་འབྱོར་འདུ་འགོད་ཆགས་ཡོད་རེད། དུས་འཁོར་དབང་ཆེན་ལ་རྒན་འཁོགས་ཁྲིད་ཡ་བྱུང་ཡོད་རེད། འདི་མ་ཚད་པའི་གི་ཨ་ནི་ད་ལྟ་གཞན་ཕན་ནང་ལ་ཅིག་རྒན་འཁོགས་ན་ཚ་བྱུང་ན་འདི་ཚོ་སྨན་བཅོས་འགྲོ་སོང་བཏང་ཡ་དང་འདི་ཚོ་ཆ་ཚང་ཁོང་རྣམ་པ་གིས་ད་ང་ཚོ་ཨོ་རི་ས་གཞིས་ཆགས་ནང་ལ་ད་དཔལ་འབྱོར་ཡོང་འབབ་ཉུང་ཉུང་རེད། ད་ཤུགས་ཆེ་དེ་ཕྱི་རྒྱལ་ཁག་ནས་རོགས་པ་འདུག་གནང་གི་ཡོད་རེད། འདི་ཚོ་ཚང་མ་འདུག་བྱས་ནས་ད་སྐྱོ་བོ་ལ་སྨན་བཅོས་འགྲོ་སོང་བཏང་ཡ་ཡིན་ན་རེད། ཅིག་ཕུང་པོ་འཁྱག་སྒམ་གཡར་ཡ་ཡིན་ན་རེད། འདི་ཚོ་དང་དཔལ་འབྱོར་ཡོང་འགྲོ་སོང་བཏང་ཡ་དང་འདི་ཚོ་ཚང་མ་ནི་ཁོང་རྣམ་པ་གིས་འདུག་རག་བསྡད་ཡོད་རེད། ཚོགས་ཆུང་དེའི་ནང་གཞིས་གྲོང་ལྔ་ཀ་ནས་ཚོགས་མི་ཡོད་པ་མ་ཟད། ཚོགས་པ་དེ་ཉིད་ཁྲིམས་མཐུན་དེབ་སྐྱེལ་གནང་བ་ལྟར་ལོ་ལྟར་དེ་གའི་ལས་དོན་ཁག་ལ་རྩིས་ཞིབ་ཚུལ་བཞིན་གནང་བཞིན་ཡོད་པ་རེད་འདུག། ཚོགས་མི་ཚང་མ་ལ་ཡོད་རེད། ད་ཀེམ་དང་པོ་ནང་ལ་ཡིན་ན་བསྟན་སངས་རྒྱས་ཡོད་རེད། ཀེམ་གཉིས་པ་ལ་ཡིན་ན་ཚེ་དབང་འཕྲིན་ལས་རེད། ཀེམ་གསུམ་པ་ནང་ལ་ཚེ་རིང་དབང་ཆེན་ཡོད་རེད། ཀེམ་བཞི་པ་ནང་བཀྲ་ཤིས་ཡོད་རེད། ཀེམ་ལྔ་པ་ནང་ལ་ཚོགས་མི་གསུམ་ཡོད་རེད། གསུམ་ནང་ནས་ད་ལྟ་ཆོས་ལྡན་དོན་གྲུབ་ཡོད་རེད། ཨ་ནི་མེ་ཌམ་ཀུན་དགའ་ལགས་ད་ལྟ་བུད་མེད་ཚོགས་པ་ཚོགས་གཙོ་ཆགས་བསྡད་ཡོད་རེད། ཨ་ནི་གཅིག་ང་ཆགས་བསྡད་ཡོད་རེད། ཚོགས་མི་བདུན་ཡོད་རེད་ཁྱོན་བསྡོམས་གཞན་ཕན་ནང་ལ། ལགས་སོ། དཔེར་ན་ད་ལྟ་ཚོགས་མི་བདུན་འདུག་ད་སོ་སོ་སྒེར་གྱི་འཚོ་བ་ཅིག་སྐྱེལ་དགོས་ཀྱི་ཡོད་རེད་བ། གཞིས་ཆགས་ནང་ལོགས་ལ་སོ་སོའི་འཚོ་ཐབས་ཅིག་ཡོང་གི་རེད་བ། དཔེར་ན་ད་ལྟ་རྣམ་པ་ཚོའི་ཚོགས་པ་དེ་ཡིན་ན་ད་གཞན་ལ་ཕན་པ་སྒྲུབ་པའི་རྐྱང་རེད་དོ། ཡང་འདི་འདྲའི་བར་ལ་དུས་ཚོད་འགྲོ་ག་འདྲས་ལྕོགས་ཀྱི་འདུག། ད་ལྟ་ང་ཚོ་ཚོགས་མི་གི་ཀེམ་སོ་སོ་གི་ད་དཀའ་ངལ་སུ་ར་ཅིག་འཕྲད་པ་ཡིན་ན་ཡང་ད་ཅིག་སྐྱོ་བོ་གི་གནས་དཀའ་ངལ་ཡོད་དེ་ངེས་ལ། ཨ་ནི་ད་ལྟ་ཀེམ་གསུམ་པ་འདྲ་བོ་ཆ་བཞག་ན་ཀེམ་གསུམ་པ་གི་ད་ཅིག་མ་ལྕོགས་པ་འདྲ་བོ་ཡིན་ན་ཡང་ཀེམ་བཞི་པ་རེད། ཀེམ་གཉིས་པ་རེད། ཀེམ་ལྔ་པ་ནང་ལ་སུ་ལྕོགས་ཀྱི་འདུག། ཨ་ནི་ཡ་ཅིག་ག་རེ་ཡིན་ན་ཅིག་མི་གི་ཐབས་ཤེས་བྱེད་དགོས་འདུག་ག་ནད་གཡོག་ཡོང་ངེས་རེད། འདི་འདྲས་ཀྱི་ང་ཚོ་ཚང་མ་ཧ་རུ་བ་རུ་བྱེད་ཅིང་ང་ཚོ་གི་ ཚོགས་པ་གུ་རུབ་ནང་ལ་ཡང་འབྲེལ་བ་བྱས་བྱས་ཡང་ང་ཚོ་གི་འདི་ནང་ལ་ཐག་གཅོད་བྱེད་འགྲོ་གི་རེད། ལགས་ཅོ་ཅོ་ད་ལྟ་ཚོགས་པ་འདི་དཔེར་ན་ཅོ་ཅོ་སྒེར་གྱི་རེད། ད་ག་འདྲས་ཆགས་ཀྱི་ཡོད་རེད། ཡང་གཞིས་ཆགས་ཀྱི་མིང་ཅིག་འཁྱེར་གྱི་ཡོད་རེད། རེད། ད་འདི་ཚོགས་པ་འདི་ད་ཨོ་རི་ས་ཁོ་རང་གི་རེད་བ། དེ་ཨོ་རི་ས་ཁོ་རང་གི་ཆགས་བསྡད་ཡོད་རེད། སྒེར་གྱི་སུ་གང་ཅིག་གི་ང་ཚོ་ཡོད་མ་རེད། ད་འདི་གཞུང་འབྲེལ་དང་ཡང་ན་འབྲེལ་བ་དང་ཡོད་མ་རེད། ད་ང་ཚོ་དེབ་སྐྱེལ་རེད། རྒྱ་གར་གཞུང་གི་དེབ་སྐྱེལ་རེད། དེབ་སྐྱེལ་གྱི་ཞུ་རྩོམ་གྱི་འགྲོ་གི་ཡོད་རེད། ཟླ་བ་ལ་ལོ་ལོ་ལ་ཨོ་ཌིཊ་འགྲོ་གི་ཡོད་རེད། ཨ་ནི་དཔལ་འབྱོར་འདི་ཚོ་ཚང་མ་ག་འདྲའི་རྩིས་ཁྲ་འདི་ཚོ་ཚང་མ་གཞུང་གི་ག་འདྲ་སེ་འགྲོ་གི་ཡོད། འོ་འདི་ནང་བཞིན་གྱི་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ལགས་སོ་ཅོ་ཅོ། ད་ལྟ་ལས་གཞི་མང་ཆེ་ཞིག་ད་ལྟ་འཕྲོད་བསྟེན་དང་འབྲེལ་བ་ཆགས་བསྡད་ཀྱི་འདུག་མི་ནད་པ་ལ་རོགས་པ་བྱས། ལས་གཞི་གཞན་པ་ག་རེ་ཡོད་རེད། ད་ལས་གཞི་གཞན་པ་ལབ་ན་ད་ང་རང་ཚོ་གི་ཀེམ་གྱི་ནང་ལ་ད་སྔོན་མ་འདི་སྐབས་ལ་ཀོ་བིད་ཀྱི་སྐབས་ལ་ཛ་དྲག་ཞེ་པོ་བྱུང་བ་རེད། ནད་ཡམས་སྡུག་ཅག་བྱུང་ཡོད་རེད། འདི་སྐབས་སུ་ལ་ང་ཚོ་གི་ཅིག་ཀེམ་ནང་ལ་སེ་ནི་ཊའི་ཛི་བྱས་རེད། ཅིག་ཟླ་བ་ཟླ་བ་ལ་རེད། ང་རང་ཚོ་བོད་པའི་ཀེམ་གྱི་ནང་ལོགས་མ་ཚད་པའི་གི་རྒྱ་གར་བོད་པ་གི་ག་བ་ག་བ་འགྲོ་གི་འདུག་བེང་རེད། ཅིག་པུ་ལིས་སི་ཊེ་ཤན་རེད། གཞུང་གི་སྨན་ཁང་རེད། འདི་ཚང་མ་ལ་ང་ཚོ་གི་སེ་ནི་ཊའི་ཛི་ལོ་གཉིས་རིང་ག་ལ་ང་ཚོ་གི་གཞན་ཕན་ངོས་ནས་ཅིག་དཔལ་འབྱོར་གྱི་ད་ཅིག་ཕྱི་རྒྱལ་ཁག་རེད། ད་ལྟ་ཊི་བེཊ་ཕན་ཌི་རེད། ཨ་ནི་ཅིག་ང་རང་ཚོ་གཞན་ཕན་ནང་ལ་རྒྱབ་སྐྱོར་གནང་ཡས་ཕྱི་རྒྱལ་ཁག་ནང་ལ་ཚང་མ་གིས་རོགས་པ་གནང་བྱས་འདུག་རོགས་པ་བྱེད་བསྡད་ཡོད་རེད། འདི་མ་ད་གཞན་ཕན་གྱི་ད་འདི་མ་ཤུགས་ཆེ་ཆེ་ང་ཚོ་ད་འདི་འདྲ་འདྲ་བོ་ཅིག་རོགས་པ་བྱེད་བསྡད་ཡོད་རེད། ད་འདི་རྒྱ་མཚོ་ཆོས་སྡེ་གི་ཨ་རི་མི་ནི་སོ་ཊ་རེད། འདི་སྤུ་གུ་བཞི་དབང་པོ་སྐྱོན་ཅན་རེད། འདི་ཚགས་པར་བ་ལ་གི་ང་ཚོ་ལ་རེ་བ་རྒྱག་ག་སླེབས་སོང་། རྒྱ་གར་གྱི་ཚགས་པར་བ་ལ་འདི་ཁྱོད་ཚོ་སྐྱོ་བོ་འདི་ཚོ་རོགས་པ་བྱེད་ཀྱི་འདུག་ཁོང་ཚོ་མི་ཚང་སྤུ་གུ་བཞི་དེ་དབང་པོ་སྐྱོན་ཅན་རེད་ཤག་ཨ་ནི་འདི་ལ་ཁྱོད་ཚོ་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ། ང་ཚོ་ལྟ་ག་འགྲོ་དུས་ཡ་ཡོད་གནས་སྟངས་སྐྱོ་བོ་རེད་ཤག་ང་ཚོ་བརྙན་ཐུང་ཅིག་བཟོས་བྱས་ཨ་ནི་ང་ཚོ་གི་ཅིག་ངོ་ཤེས་པ་ལ་འབྲེལ་བ་བྱེད་དུ་བཏང་དུས་ཁོང་ཚོ་གི་འགྲིག་གི་རེད་ཟེར་ན་ནི་ཨ་ནི་ཁོང་ཚོ་སྨན་བཅོས་འགྲོ་སོང་བཏང་ཡ་སྨན་ཁང་དེ་ཚོ་ལ་ཁོང་ཚོ་ད་སྨན་བཅོས་ཀྱི་ཐབས་ཤེས་ཡོད་མ་རེད་ལབ་སོང་། ཁོ་རང་ཚོ་རིགས་རྒྱུད་ཀྱི་ན་ཚ་རེད་ལབ་སོང་། ཨ་ནི་ཁང་པ་དང་དེ་ཚོ་ཁོང་ཚོ་ཁང་པ་དེ་ཞིང་ཁ་ཟུར་ལ་གཡུག་བཞག་ཤག་ག་ལབ་ན་ཁོང་ཚོ་ཆབ་གསང་དེ་ཚོ་ནང་གཡས་གཡོན་བཏང་གི་འདུག་བ། འདི་གའུང་གི་རྫོགས་པོ་འདུག་ལབ་ནས་ཁོང་ཚོ་ཟུར་ལ་ཕུད་བཞག་འདུག་བ། འོ་འདི་ག་ནི་ད་ལྟ་ལྕགས་ཤོག་འདི་ཨ་ནི་ང་ཚོ་གི་ཀེམ་ནང་ལ་ཁོ་རང་ས་ཆ་འདུག་ས་ཆ་འདི་ལ་ང་ཚོ་གི་ཨ་ནི་ཡར་ཞུས་ཟེར་དུས་ཁོང་ཚོ་གི་རྒྱ་མཚོ་ཆོས་སྡེ་གི་ནས་ཨ་ནི་ཁང་པ་འདི་རྒྱབ་ཤོག་རོགས་པ་འགྲོ་སོང་ག་ཚོད་འགྲོ་ན་ཨ་ནི་ང་ཚོ་ཁོང་ཚོ་མི་སི་ཏི་རི་རྩིས་རྒྱབ་བྱས་འགྲོ་སོང་འདི་གམ་འགྲོ་ལབ་ནས་ཨ་ནི་རྒྱ་མཚོ་ཆོས་སྡེ་གི་འདུག་གནང་བྱས་ཁང་པ་དང་པུ་ར་རྒྱབ་བྱས་ཁང་པ་ཨུད་གྷ་ཊན་གནང་བྱས་དྲོད་ཁང་གསང་སྤྱོད་ཚང་མ་ཆ་ཚང་འདུག་རྒྱབ་གནང་རེད། ད་དེ་ང་ཚོའི་ག་ལབ་ན་གོང་ས་མཆོག་གི་ད་ང་ཚོ་ཅིག་འཁྲུངས་སྐར་འཁྲུངས་སྐར་མ་རེད། སྐུ་ཚེ་ཡུན་རིང་བརྟན་ལ་ད་འདི་ཆེད་དུ་ལ་ནི་རྒྱ་གར་ཡུལ་མི་ལ་ནི་ཅིག་གཟབ་ཆས་བཀྲམ་ཡས་རེད། ཅིག་འབྲས་སྣུམ་ཅི་ནི། འདི་འདྲ་ཅིག་ལོ་ལྟར་རེ་བཞིན་འདི་འདྲ་ཅིག་ཁོང་ཚོ་ཕ་ནས་འདི་འདྲ་རོགས་པ་བྱེད་ལབ་ནས་ང་ཚོ་ངོ་ཤེས་པ་འདི་འདྲ་བསྐུར་བ། ཨ་ནི་འདི་གི་ཆེད་དུ་ལ་ཡིན་ན་ང་ཚོ་གི་ལས་ཀ་བྱས་ཏེ་ང་ཚོ་བྱེད་དགོས། བཏང་ཡས་དེ་ཕ་ནས་བཏང་བིལ་དེ་ཁོང་ཚོ་ཕར་སྤྲད། ང་ཚོ་གི་ཕར་ཅ་ལག་བཀྲམ་ཡས་དང་བརྙན་ཐུང་དེ་ཚོ་ཕར་བསྐུར་ཡས་དང་འདུག་ང་ཚོ་བྱེད་དགོས། འདི་ངའི་དམག་མི་གཅིག་པ་རེད། བསོད་ནམས་ཕུན་ཚོགས་ཨེགས་ཨར་མི་རེད། ངའི་རོགས་པ། ངེད་ཀྱིས་ད་རྒྱ་གར་སྐྱོ་སྐྱོ་དེ་འདྲ་མང་པོ་ཅིག་སླེབས་ཀྱི་རེད། འོ་དེ་ག་ནི་ང་ལ་ལྕགས་ཤོག་ཅིག་བཏང་རོགས་ཅིག་ད་ནི་ང་ཁང་པ་ཐིགས་པ་རྒྱག་གི་འདུག་ལབ་ནས་ཁོང་ཚོ་ཡིན་གཅིག་མིན་གཅིག་ལྟ་ག་ཁྲིད་འགྲོ་རེད། ཨ་ནི་འདི་འདྲའི་ག་ལ་གནས་སྟངས་སྐྱོ་བོ་མཐོང་རེད་བ། ཨ་ནི་ངེད་ཀྱིས་ང་རང་གི་བརྙན་ཐུང་བཟོས་བྱས་ངའི་གྲོགས་པོ་ལ་བཏང་གི་ཡོད། རྡ་རམ་ས་ལ་དེ་ཡོད། ཁོ་ཊེག་སི་རྒྱུག་གི་རེད། ཨ་ནི་ཁོ་ལ་བསོད་ནམས་ཕུན་ཚོགས་ལབ་ཀྱི་རེད། ཨ་ནི་ཁོ་གིས་ཨ་ནི་འགྲིག་གི་རེད། ག་ཚོད་འགྲོ་གི་རེད་ལབ་ར། ཨ་ནི་སྟོང་ཕྲག་ཁང་པ་རེ་ལ་ལྕགས་ཤོག་18000་ཤིང་དང་དེ་ཚོ་པུ་ར་ཡིན་ན་18 20་ཚན་ལྔ་ག་ཚོད་ན་ན་ནི་མི་ཚང་བཞི་ཅིག་ཁང་པ་འདུག་སེ་བརྒྱབ་ཡོད་རེད། ལྕགས་ཤོག་འདུག་སེ་གནང་ཡོད། གོང་དུ་པད་མ་ལགས་ཀྱིས་འགྲེལ་བརྗོད་གནང་བ་བཞིན་ཨོ་ཤི་གཞན་ཕན་ཚོགས་ཆུང་དེ་ཉིད་གཙོ་བོ་གཞིས་ཆགས་དེའི་ནང་གི་རྒན་འཁོགས་དང་ཉམ་ཐག་བོད་མི་རྣམས་ལ་རོགས་རམ་ཆེད་དུ་བཙུགས་པ་ཞིག་ཡིན་ན་ཡང་། ཚོགས་པ་དེའི་ངོས་ནས་དུས་ནས་དུས་སུ་ཚོགས་སྒེར་མང་དག་ཞིག་དང་འབྲེལ་གཏུག་བྱས་པའི་བརྒྱུད་ནས་གཞིས་ཆགས་གཡས་གཡོན་གྱི་ས་གནས་རྒྱ་གར་ཡུལ་མིའི་ཉམ་ཐག་རྣམས་ལའང་རོགས་རམ་འདྲ་མིན་གནང་བཞིན་པ་མ་ཟད། ས་གནས་རྒྱ་གར་གཞུང་ནས་ཁོང་རྣམ་པའི་ལས་དོན་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཀྱང་གནང་མྱོང་འདུག། ད་ང་ཚོ་བོད་པ་ནང་ལ་ད་ང་ཚོ་གི་ཚོགས་པ་གི་འདི་ཆགས་བསྡད་ཡོད་རེད། ཨ་ནི་འདི་ང་རང་ཚོ་ཨོ་ཤི་གཞན་ཕན་འདི་བོད་པ་གི་བོད་པ་ཁོ་རང་ལ་རོགས་པ་བྱེད་བསྡད་ཡོད་རེད། ད་ཅིག་རྒྱ་གར་ཁག་ལ་རོགས་པ་བྱེད་བསྡད་འདི་ང་རང་ཚོ་གི་སྒེར་གྱི་ གྲོགས་པོ་གྲོགས་མོ། ང་རང་ཚོ་ཚོགས་མི་ནང་གི་སྒེར་གྱི་གྲོགས་པོ་གྲོགས་མོ། དེ་འདྲའི་སྐྱོ་བོ་དེ་འདྲའི། ཨ་ནི་ད་རྒྱ་གར་མང་པོ་ཅིག་ཨ་ནི་གཞན་ཕན་འདི་སྐྱོ་བོ་ལ་རོགས་པ་བྱེད་ཀྱི་འདུག་ལབ་དུས་ཙམ་པ་རྒྱ་གར་དེ་འདྲའི་གི་ཨ་ནི་དེ་ལ་རེ་བ་རྒྱ་གར་མང་པོ་ཞིག་སླེབས་ཡོད་རེད། ང་ཚོ་ཚོགས་པ་ངོས་ནས་པེ་ཤ་ང་ཅིག་བཏང་གི་ཡོད་མ་རེད། དེ་བོད་པ་ཁོ་རང་ནང་ལ་ཡང་བཏང་གི་ཡོད་རེད། ཨ་ནི་རྒྱ་གར་ཡོད་མི་ནང་ལ་ཡང་ང་ཚོ་གི་དཀའ་ངལ་ག་འདྲ་སེལ་ཡོད་ལབ་ན། ང་རང་ཚོ་གི་ཚོགས་མི་ནང་ལ་གྲོགས་པོ་གྲོགས་མོ་ཡོད་དེ་ངེད་ལ་ཨ་ནི་སྒེར་གྱི་སྐྱོ་བོ་དེ་འདྲ་ཞིག་འདུག་འདི་བརྙན་ཐུང་འདི་ཕར་བཏང་། ཁོང་ཚོ་གིས་འགྲིག་གི་རེད་ལབ་ནས་ཁོ་རང་ཚོ་ངོ་ཤེས་པ་ནང་ལ་ཨ་ནི་འདི་འདྲ་ཞིག་དཔལ་འབྱོར་རྒྱབ་སྐྱོར་བྱེད་བྱས། ད་ལྟ་འདི་ནང་བཞིན་གྱི་ད་ལྟ་ཚོགས་པ་ཁག་དེ་འདྲའི་རྒྱ་མཚོ་ཆུ་ཐིགས། རྒྱ་མཚོ་ཆུ་ཐིགས་ཀྱི་ད་ལྟ་རྒྱ་གར་དབང་པོ་སྐྱོན་ཅན་སྤུ་གུ་བཞི་ཡོད་རེད། ཕ་མ་གཅིག་ནང་ལ། འདི་ལ་ཡང་སྨན་ཁང་ཁྲིད་འགྲོ་ཡ་དང་ཁང་པ་སྤུ་ར་སྒོ་ནས་ཞུགས་བར་དུ་རྒྱག་ཡ་འདི་ཚོ་ཆ་ཚང་དུས་སུ་རོགས་པ་བྱས་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོ་དམག་སྒར་གཅིག་པ་གྲོགས་པོ་དང་འདི་ཚོ་གི་ཨ་ནི་ཅིག་རྒྱ་གར་སྐྱོ་བོ་མི་ཚང་སྐྱོ་བོ་འདི་འདྲ་ལ་ཁང་པ་མེད་དེ་ངས་ལྕགས་ཤོག་ཅིག་འགྱིག་ཤོག་སྤུས་དེ་ངས་དེ་འདྲ་མང་པོ་ཅིག་ཡོད་རེད། འདི་འདྲ་ལ་ཡ་ལྕགས་ཤོག་ཁ་ཤས་ལ་ལྕགས་ཤོག་རོགས་པ་སྤྲད་ལབ་ན་ལྕགས་ཤོག་རོགས་པ་སྤྲད་ཀྱི་ཡོད་རེད། ཁ་ཤས་ཤིང་གི་རོགས་པ་སྤྲད་ལབ་ན་ཤིང་གི་རོགས་པ་སྤྲད་ཀྱི་ཡོད་རེད། འདི་འདྲའི་འདྲ་བོ་མི་ཚང་རྒྱ་གར་ཧོ་སུར་མི་ཚང་སྐྱོ་བོ་འདི་འདྲ་མང་པོ་ཡོད་རེད། འདི་ནང་བཞིན་གྱི་ཅིག་ཁོང་ཚོ་ལ་ཅིག་ཡོང་འབབ་བཟོ་ཡ་ལ་བ་ཕྱུགས་སྤྲད། ཅིག་ད་ཅིག་གདན་བཏིང་ཡ་རེད། ཅིག་ཆར་པ་ཐིགས་པ་བརྒྱབ་ན་ལྕགས་ཤོག་སྤྲད་ཡ་རེད། འདི་ནང་བཞིན་ད་ལྟ་རྒྱ་མཚོ་ཆུ་ཐིགས་ཀྱི་ད་ལྟ་ཁོང་རྣམ་པ་གི་ད་ལྟ་གི་ད་ལྟ་རྒྱུན་ལས་ཀྱི་ཡབ་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཀྱིས་ནི་ད་ལྟ་ཧོ་སུལ་ཁག་ལ་རོགས་པ་མང་པོ་ཅིག་གནང་ཡོད་རེད། འདི་ནང་བཞིན་གྱི་རྒྱ་མཚོ་ཆུ་ཐིགས་ཀྱི་ད་ལྟ་ང་ཚོ་རྒྱ་གར་གྱི་མོ་ཧ་ན་ལ་མིག་མེད་རྒྱུ་དབང་པོ་ཅིག་ཁ་སྐད་ཆ་བཤད་མེད་རྒྱུ་ཀླད་པ་ཐང་ཐང་མེད་རྒྱུ་མིག་མེད་རྒྱུ་འདི་ཚོ་དབང་པོ་སྐྱོན་ཅན་ལ་ནི་ང་ཚོ་གི་ཡ་ཁོང་ཚོ་གི་རེ་བ་རྒྱག་དུས་ང་ཚོ་གི་ཁོང་ཚོ་ལ་འབྲེལ་བ་བྱེད་དུས་ཚོགས་པ་ཁག་ལ་ནི་ཁོང་ཚོ་གི་ཐད་ཀར་ང་ཚོ་གཞན་ཕན་གྱི་རྩིས་ཁྲ་ནང་ལ་འབྲེལ་བ་མེད་རྒྱུ་འདི་ཡ་ཁོང་རང་ཐད་ཀར་ལ་ཡ་རོགས་པ་བྱེད་དུ་ཡོད་རེད། འདི་ནང་བཞིན་གྱི་འདུག་སེ་རོགས་པ་མང་པོ་ཅིག་གནང་ཡོད་རེད། སྒེར་ངོས་ནས་འདུག་སེ་རོགས་པ་བྱེད་བྱས་ཚོགས་པ་ངོས་ནས་ཡང་ཅིག་འགྲོ་ན་ཡང་རྙོག་དྲ་འདྲ་བོ་ཅིག་མང་པོ་ཅིག་ཆགས་བསྡད་དུས་རྒྱ་གར་ཡུལ་མི་དང་འདི་འདྲའི། དེ་སྔ་གཞིས་ཆགས་དེའི་ནང་བོད་མི་ཉམ་ཐག་དང་རྒན་འཁོགས། ལྷག་པར་དབང་པོ་ཞན་པའི་དམིགས་བསལ་དགོས་མཁོ་ཅན་ཁྱོན་60ལྷག་ཙམ་ཡོད་ཀྱང་། ད་ཆ་གྲངས་འབོར་དེ་ཉུང་དུ་སོང་སྟེ་ད་ལྟའི་ཆར་17ཙམ་ལས་མེད་པ་དང་། ཚོགས་པའི་ངོས་ནས་ཕྱི་རྒྱལ་རོགས་རམ་ཚོགས་པ་དང་གཞིས་མི་ཟུར་པ་སྒེར་མང་པོ་ཞིག་དང་འབྲེལ་བ་གནང་སྟེ་དཔལ་འབྱོར་འདུ་འགོད་གནང་བཞིན་པ་མ་ཟད། གཞིས་ཆགས་ནང་འཐུང་ཆུ་སོགས་བཙོངས་ཏེ་དཔལ་འབྱོར་གསོག་སྒྲུབ་གནང་བཞིན་འདུག། ད་བོད་པ་ནང་ལ་ད་ང་ཚོ་གི་རོགས་པ་ག་རེ་གནང་དགོས་ལབ་ན། ད་ཅིག་སྐྱོ་བོ་འདུག་ན་ཚང་མ་ད་གཞན་ཕན་གྱི་ད་མི་17ད་སྔོན་མ་ཡིན་ན་ད་60ཡོད་རེད། ད་17ཡོད་རེད། འདི་ནང་བཞིན་གྱི་དཀའ་ངལ་ཟ་བྱེད་ཀྱི་དཀའ་ངལ་ཡིན་ན་ཟ་ཡ་འཐུང་ཡ་གི་རིགས་འབྱོར་བ་རེད། ཅིག་ནང་གི་དཀའ་ངལ་ཡིན་ན་ཅིག་ཅ་ལག་ཉོ་དགོས་ཡ་ན་འདི་འདྲ་ཉོ་ཡ་དང་། ཅིག་སྨན་ཁང་ཁྲིད་འགྲོ་ཡ་དང་སྨན་བཅོས་འགྲོ་སོང་བཏང་ཡ་དང་། འདི་ནང་བཞིན་གྱི་ཁང་པ་གི་དཀའ་ངལ་ཡིན་ན་ད་ལྟ་ཀེམ་དང་པོ་ལ་ཁང་པ་ཅིག་བརྒྱབ་ཡོད་རེད། འདི་ནང་བཞིན་གྱི་ནི་རྒན་འཁོགས་ཅིག་སོ་སོ་འགྲོ་ཐུབ་པ་དང་འདི་འདྲའི་ཁ་ཤས་ཡང་རྒན་གསོ་ལ་འགྲོ་གི་མེད་ལབ་མཁན་འདི་འདྲའི་ཁ་ཤས་ཡོད་རེད། འདི་ཚོ་ལ་ཡང་ནི་རྒྱ་གར་ཆབ་གསང་བཏང་ཡ་ལ་སྔོན་མ་འདི་འདྲ་བཙུགས་བཞག་རྒྱུ་འདི་འདྲའི་དཀའ་ངལ་འདི་འདྲ་ཡོད་དེ་ངས་ལ་ཝེག་སིན་གྱི་འདི་འདྲ་བཙུགས་བྱས། ཅིག་གསང་སྤྱོད་དེ་འདི་དང་འདི་འདྲའི་གི་ང་ཚོ་ད་ཅིག་ད་བོད་པ་ནང་ལ་ད་ག་རེ་གི་སེམས་པ་ནང་ལ་དགོས་ཡ་དེ་ང་ཚོ་མཐུན་རྐྱེན་སྦྱར་གི་ཡོད་རེད། ད་དགོས་ག་ཚོད་ད་ད་ལྟ་བར་དུ་ང་ཚོ་ལོ་12ཁ་ལྟ་དགོས་ཡོད་རེད། འདི་ནང་ལ་ད་ང་ཚོ་ག་ལ་ག་ཙམ་ཅིག་ག་ཐུབ་ཐུབ་ཅིག་ང་ཚོ་གི་ད་ཚང་མ་གཞན་པའི་ཚོགས་མི་ཚང་མ་དང་བླངས་རེད། གླ་མེད་པའི་ཐོག་ནས་ཅིག་གང་ཐུབ་ཐུབ་གང་ལྕོགས་ལྕོགས་དུས་ཚོད་ག་དུས་རག་ན་ཅིག་རོགས་པ་བྱེད་ཡ་གི་འོ་འདི་བྱེད་དུ་ཡོད་རེད། ཁ་གྲངས་འདྲ་གསུང་ཡ་ཡོད། དཔེར་ན་ད་ཨུ་རི་ས་གཞིས་ཆགས་ནང་ལོགས་ལ་བོད་པ་གང་ལ་གང་འཚམ་འདུག་ཨ། རྣམ་པ་ཚོས་ཀྱི་རོགས་པ་བྱེད་ས་བོད་པ་ག་ཚོད་ཚོད་རེད། ད་ད་ལྟ་སྔོན་མ་ཡིན་ན་ད་ཁང་པ་60ཙམ་ཡོད་རེད་བ། ད་ད་ལྟ་ཁང་པ་17ཙམ་ཡོད་རེད་ད། རོགས་པ་བྱེད་ས། ད་ཁ་ཤས་སྔོན་མ་60འདི་ད་ག་འདྲས་མར་ཉུང་རུ་འགྲོ་ན། ཁ་ཤས་འདས་གྲོངས་འགྲོ་རེད། ཁ་ཤས་རྒན་གསོ་ཁང་ནང་ལ་ཡར་འཛུལ་འགྲོ་གི་ཡོད་རེད། ཁ་ཤས་ཡང་ཡར་རྒྱས་སོ་སོ་འཚོ་བ་ཡར་རྒྱས་འགྲོ་བྱས་སྤུ་གུ་ཆུང་པོ་ཆགས་བྱས་འདི་འདྲའི་སྒང་ལ་ཡང་མར་འདུག་སེ་མར་ཐོན་འགྲོ་ཡོད་རེད། ད་ལྟ་ཡང་ཁྱོན་བསྡོམས་ད་ལྟ་17ཡོད་རེད། 17འདི་གང་ཟག་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་རེད། རྒན་འཁོགས། ཚང་མ་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་རེད། ཆུ་ཞིག་ཏོ། ལའོ། ཆུ་བཙོང་གི་ཡོད་རེད། ལའོ། ད་དེ་ཆུ་དེ་ང་ཚོ་ག་ལབ་ན། ཊི་བེཊ་ཕན་ནས། ཨ་རི་ཊི་བེཊ་ཕན་ནས་འདུག་སེ་རོགས་སྐྱོར་གནང་རེད། ང་ཚོ་གི་རེ་སྐུལ་ཞུས་པ་ནང་བཞིན་གྱི་ཊི་བེཊ་ཕན་ནས་འདུག་སེ་གནང་ཡོད་རེད། འདི་ཆུ་དེ་བཙོང་གི་ཡོད་རེད། ཆུ་དེ་བཙོང་བྱས་དཔལ་འབྱོར་ཡོང་འབབ་བཟོས་བྱས། འདི་ང་ཚོ་གི་ད་ཅིག་ནད་པ་འགྲོ་སོང་རེད། ཅིག་ཟ་ཆས་རིགས་བཟོས་རེད། དེ་ཚོ་ལ་ཡང་འདུག་སེ་བཏང་དེ་ཡོད་རེད། ཊི་བེཊ་ཕན་གྱིས་ང་ཚོ་ལ་ཡང་ཨ་ནི་ཅིག་ནད་པ་གི་ཨོག་སི་ཇན་བཏང་ཡ། ད་འཕྲོད་བསྟེན་ནས་ཡོད་རེད་དེ། འཕྲོད་བསྟེན་ལ་ཉར་དགོས་ཀྱི་རེད། ཁ་ཤས་ཡང་ནང་ལ་འགྲོ་མ་ཐུབ་ནས་ཡང་ཛ་དྲག་ཟླ་བ་ཟླ་བ་ཉར་དགོས་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཟླ་བ་བཞི་ལྔ་དེ་འདྲའི་ཨོག་སི་ཇན་ཉར་དེ་ཡོད་རེད། ཨོག་སི་ཇན་སྣ་ཁ་གཉིས་སུ་ཡོད་རེད། འདི་ཉར་དགོས་རེད། འདི་ནང་བཞིན་ཨེར་བེཌ་ཡོད་རེད། འདི་ག་ཟེར་ན་ཕུ་རྒྱག་ནས་རྐུབ་ལ་རྨ་མ་ཆགས་ཆེད་དུ་འོ་དེ་ཨེར་བེཌ་ཡོད་རེད། འདི་ནང་བཞིན་གྱི་ཝིལ་ཅེར་ཡོད་རེད། འདི་ཚང་མ་གི་ད་ཅིག་གཟུགས་པོ་ལ་ནད་གཞུང་དཀའ་ངལ་བྱུང་བ་གི་ཅ་ལག་འདི་ཆ་ཚང་འདི་ནང་ལ་ཡོད་རེད། ཚང་མ་རིན་མེད་ཐོག་ནས་གཡར་དགོས་རེད། པེ་ཤག་ལྔ་ཅིག་འདུག་ལེན་ཡོད་ན་ཚང་མ་དགོས་ཡ་ཁྱེར་ཨ་ནི་རྗེས་སུ་དྲག་ཅིག་སོ་སོ་དྲག་སོང་ན་ཨ་ནི་ཚུར་ལོག་བསྡད་བཞག་དགོས་རེད། པད་མ་རྒྱལ་པོ་ལགས་སུ་འདས་པའི་ལོ་མང་རིང་དེ་ལྟ་བུའི་གཞན་ཕན་གྱི་ལས་དོན་སྒྲུབ་སྐབས་སྐབས་རེ་ཕྱི་ནང་གི་བར་ཆད་སོགས་ལ་བརྟེན་ནས་སེམས་ཤུགས་ཆག་པ་དེ་འདྲ་ཡོང་མིན་བཀའ་འདྲི་ཞུས་པར་ཁོང་གིས་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་དེ་འདྲའི་ད་ཡོང་མི་འདུག་ད་ང་རང་ཚོ་གོང་ས་མཆོག་གི་བཀའ་སློབ་དུས་རྟག་པར་ཀུན་ཏུ་ད་འདུག་གནང་བསྡད་ཡོད་རེད། སྐྱོ་བོ་ལ་རོགས་པ་བྱེད་རོགས་ཅིག་གནང་ཡས་དང་དེ་འདྲའི་ཨ་ནི་ཅིག་བྱང་ཆུབ་སེམས་དཔའ་བྱེད་ཡས་དང་དེ་ཚོ་ཚང་མ་ང་རང་ཚོ་ཚང་མ་ཅིག་བོད་པ་གཅིག་པ་ཡིན་དུས་ཚང་མ་ང་ཚོ་གོང་ས་མཆོག་གི་བཀའ་སློབ་ལ་ཡ་དུས་རྟག་ཏུ་ང་ཚོ་ལྟ་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་སེམས་ལ་བཞག་བྱས་ཨ་ནི་ཅིག་གོང་ས་མཆོག་གི་དགོངས་པ་མ་ཚོམ་ང་ཚོ་རྟག་པར་རེ་བཞིན་ཁོང་གི་བཀའ་དྲིན་ཡིན་བསམ། ང་ཚོ་གི་དུས་རྟག་ཏུ་ང་ཚོ་རོགས་པ་དེ་ག་རང་ལ་ཅིག་ལས་ཀ་དཀའ་ངལ་སོ་སོ་ནང་གི་དཀའ་ངལ་ག་རེ་ཡོད་ན་ལས་ཀ་ཅིག་བྱེད་ཀྱི་ཡོད་ན་འདི་བཞག་ནས་ང་ཚོ་འགྲོ་བསྡད་ཡོད་རེད། སྤྱིར་བཏང་མཇལ་ཁ་དེ་ག་དུས་རེད་ལོ། མཇལ་ཁ་འདི་ད་ང་ཚོ་གོང་ས་མཆོག་2016་ལོ་ལ་རེད། ང་ཚོ་ཚོགས་མི་གསུམ་འདུག་སླེབས་ཐུབ་ཡོད་རེད། གཞན་པ་ཚང་མ་ནང་གི་ལས་ཀ་བྱས་སླེབས་ཐུབ་ཡོད་མ་རེད། ཨ་ནི་འདི་ནང་ལ་ཡང་ང་ཚོ་ཨོ་རི་ས་གཅིག་པ་རྡ་རམ་ས་ལ་གི་ད་ལྟ་ག་རི་བཏང་དེ་ང་ཚོ་ཀེམ་དང་པོ་རེད། དབང་ཕྱུག་ཁོང་གིས་འགན་འཁྱེར་བྱས་ང་ཚོ་ཕ་གི་ལ་འབྲེལ་བ་བྱས་དང་སྐུ་ངོ་ལ་འབྲེལ་བ་བྱས་དང་འདུག་འབྲེལ་བ་བྱས་བྱས་གོང་ས་མཆོག་ལ་ཡང་བཅར་བྱས་ཁོང་གིས་ད་ཅིག་ག་དུས་ན་ལམ་སྟོན་གནང་བསྡད་ཡོད་རེད། འདི་གཞི་གསུམ་གྱིས་ད་ང་ཚོ་གང་ལ་གང་འཚམ་ཅིག་ཆུང་ཆུང་ཅིག་ང་ཚོ་སྒྲུབ་བསྡད་ཡོད་རེད། འདི་ལ་ཡང་གོང་ས་མཆོག་ལ་ཡང་ཨ་ནི་ཅིག་བཅར་ཐུབ་ན་ཨ་ནི་ང་ཚོ་ངོས་ནས་ཡིན་ན་ཡང་ཅིག་དམ་བཅའ་དང་མ་སོང་ཅིག་པེ་ཤག་ག་ཚོད་ཅིག་སླེབས་པ་ཡིན་ན་དེ་ག་རང་ཅིག་ཤ་ཁུ་ཤ་ལྡེམ་ནང་བཞིན་ཅིག་སྐྱོ་བོ་ཁོ་རང་ལ་ཅིག་ར་སྐྱོ་དེ་སྐྱོ་བོ་ཁོ་རང་ལ་བཏང་ཡས་ཀྱི་ང་ཚོ་ཅིག་དམ་བཅའ་དང་མ་སོང་ཅིག་ང་ཚོ་ཚང་མ་ཚོགས་མི་ཚང་མ་ཡར་ཕེབས་བྱས་ཨ་ནི་ཡར་འགྲོ་དུས་ཙམ་གོང་ས་མཆོག་ལ་ཡར་བཅར་ཡས་ཀྱི་དུས་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་ཡར་བཅར་དུས་གོང་ས་མཆོག་མཉེས་པོ་ཞེ་པོ་གནང་སོང་། གོང་ས་མཆོག་ཡར་ཕྱག་ཏུ་ལག་པ་འཇུས་བྱས་ཨ་ནི་སྐུ་པར་སྒྲོན་ཡ་རག་སོང་། གོང་ས་མཆོག་མཉམ་དུ། ཨ་ནི་ང་ཚོ་ངོས་ནས་སེམས་པ་དགའ་གཏིང་ཆགས་ས་ཚེ་ལས་ཀ་འདི་ཨ་ནི་ཅིག་མ་ཤི་བར་དུ་ཅིག་དུས་རྟག་ཏུ་ཨ་ནི་བྱེད་ཀྱི་སེམས་ཤུགས་འདྲ་བོ་ཅིག་མ་སོང་ན་སྐད་དེ་འདྲ་བོ་ཅིག་ཆགས་སོང་ཚང་མ། ཨ་ནི་འདི་འདྲ་སོང་། ལགས་སོ། ཐུགས་རྗེ་ཆེ།